ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་དེ་རིང་ཡང་ཊེ་ཀིང་འགྲོ་ཞིག་ང་ཚོ་མི་ཁ་ཤས་ཅིག་སླེབས་བསྡད་ཡོད་པ། ཨ་ནི་ང་ཚོ་བྷི་རེག་འགྲོ་ཞིག་རེད་ཤག་ར། འདི་ལ་བི་ཌི་ཡོ་ཅིག་བཟོ་ག་ཆ་རེད་ལབ་བྱུང་། ད་ཊེ་ཀིང་འགྲོ་ས་དེ་ང་ཚོ་འདི་ཁ་ལང་ག་ལབ་ནི་ད་རི་ཅིག་ཡོད་རེད་དེ། འདི་ཡང་རྒྱལ་རབས་ནང་ལོགས་ལ་ཏིས་འབྲེལ་བ་ཆགས་ཀྱི་ཡོད་ས་རེད་ད། དབྱིན་ཇི་དང་རྒྱ་གར་གྱི་ཡང་ད་གོར་ཁ་རེ་ཇི་མེན་འགྲོ་ཞིག་ལ་ཡོད་ད། སྐད་གྲགས་ཆེན་པོ་ད། དབྱིན་ཇིའི་དམག་མི་ནང་ལོགས་ལ་ཡོད་ལ་ཡོད་ད། འདི་བྱུང་ས་འགྲོ་འདི། ཡང་ལོ་རྒྱུས་གཅིག་འདི་ནི་ཡར་ལ་ཡོད་ས་རེད་ད། དེ་ལ་ཡང་སྔོན་མ་དབྱིན་ཇི་དང་ནེ་པ་ལ་གི་དམག་མི་གོར་ཁ་དམག་མི་འཛིང་ནས་དབྱིན་ཇི་དཀའ་ངལ་ཞེ་པོ་སྤྲད། དབྱིན་ཇི་ཁོ་ཚོ་ལ་ཅེ་ཡ་ཐབས་མ་ཐུབ་པ་བྱས། ཨ་ནི་དེ་ནས་ད་ལོ་རྒྱུས་ཞིག་འདུག་ཁྱེད་རང་གཟིགས་གནང་འདུག་ར། ཕལ་ཆེར་འདི་འདྲ་འགྲོ་རྗེས་ལོ་རྒྱུས་ངས་ཁ་སང་གཅིག་ལ་གོ་སོང་བ། ང་ཚོ་ཧེ་རི་ཊེཇ་ཝོག་ལབ་ནས་གཟའ་ཉི་མ་ལ་ཟེར་ནི་ཡ། རྒྱ་གར་ཁོ་ཚོ་གུ་རུབ་ཅིག་ཡོད་དེ་ཁྲིད་ཀྱི་དེ་དུས་ང་དེ་འདྲ་ཅིག་འགྲོ་ཡིན་པ། ཡ་ཡ་ད་འདི་ད་ངས་ད་ག་ཁྱེད་ཚོ་ལོ་རྒྱུས་ཞུ་ཡ་ཅིག་དང་། ཨ་ནི་ད་སོ་སོ་ཡང་བི་ཌི་ཡོ་ཆབ་སྲིད་དང་འབྲེལ་བ་ཡོད་པའི་གི་རོ། ད་དེང་སང་དེ་ཆབ་སྲིད་འཁྲུག་པོ་རོ། ཨ་ནི་བི་ཌི་ཡོ་ཅིག་ད་བསམ་ཚུལ་ཅིག་ཞུ་ག་ཅག་རེད་རོ། ད་དེ་བསམ་ཚུལ་རང་ཡིན་ད། ཨ་ནི་ད་རྒྱ་གར་གྱི་འོས་ཤོག་ནང་ལོགས་ལ་ཡོང་གི་འདུག་ཨི་ལེག་ཤན་སི་ཊེ་ཊི་ཇི་རེད། འོ་ད་སི་ཊེ་ཊི་ཇི་ཡིན་མདོག་མདོག་ལབ་བྱས་ཚང་མ་ལས། ཨོ། འདི་ག་རེ་ཟ། ང་རང་ཨེ་འདྲ་བསམ་གྱི་འདུག་ད་འོས་ཤོག་ད་ང་ཚོ་མི་45ཅིག་ད་སྤྱི་འཐུས་འོས་ཤོག་འདི་བླུགས་རེད་བ། ད་ད་བར་དུ་གནས་སྟངས་ཨེ་འདྲ་རེད་དོ། ང་ཚོ་དེ་འདྲའི་ལོ་རྒྱུས་མང་པོ་བྱུང་སོང་། ང་ཚོ་གྲོས་ཚོགས་ནང་ལོགས་ལ་ཡ། ཨ་ནི་གནད་དོན་མང་པོ་ཅིག་ལ་ཡ་འོས་ཤོག་བླུགས་དུས་ག་དུས་ནས་ཅིག་གཅིག་པ་གཅིག་པ་འགྲོ། 2020ཁེལ། 21ཁེལ། དེ་བྱས་ནས་ང་ཚོ་གྲོས་ཚོགས་ཚོགས་གཙོ་ཡ་གང་ལྟར་སྐབས་ལོ་ལྔ་ཡ་གཉིས་དང་ཕྱེད་ཀ་ཕྱེད་ཀ་བྱས། ད་གནད་དོན་མང་པོ་ཅིག་ལ་ཡ་ཨ་ནི་ཨེ་འདྲ་གཅིག་པ་གཅིག་པ་འགྲོ་འཁེལ་གྱི་འདུག་ད་ད་རེས་ད་འོས་ཤོག་ད་ང་ཚོ་གཅིག་བླུགས་ནས་སླེབས་ཀྱི་རེད་བ། དེ་ལས་ད་བོད་པའི་གི་སྤྱི་ཚོགས་ནང་ལོགས་གནས་སྟངས་གཅིག་ལྟ་བ་ཡིན་ན་ནི། ཡང་དེ་འདྲའི་རང་ཅིག་སླེབས་ཀྱི་རེད་བསམ་གྱི་འདུག་མི་45ནས་21ཕར་བྱས་21ཚུར་བྱས་དེ་འདྲའི་འགྲོ་ཅིག་ད་དེ་སྡུག་ཅག་རེད་གས་ཞུ་ཡས་མི་འདུག་དེ་འདྲའི་ཅིག་དབྱེ་བ་འགྲོ་ཅིག་ད་གོ་གི་ཡོད་རེད་བ། རྒྱ་གར་ནང་ལོགས་ལ་ཡིན་ན་ནི། ད་ག་བར་མེན་ཊི་གཞུང་དང་ཨོ་པོ་ཟི་ཤན་པར་ཊི་ལབ་ནི་ཡོད་རེད་བ། ད་ང་ཚོ་གྲོས་ཚོགས་ནང་ལོགས་ལ་དེ་འདྲའི་ཡོད་མ་རེད་བ། དམིགས་བསལ་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ལྟ་བ་ཏིས་ཏིས་མ་ཕར་ཚུར་ཨ་ནི་ཁ་ཁ་ད་གོ་གི་རེད་བསམ་གི་འདུག་ར། ད་ཡིན་ནའི་དེ་ལ་སོ་སོ་ཇུས་འགྲོ་ཅིག་ག་རེ་མཐོང་སོང་ལབ་ན། ད་ག་དུས་ཡིན་ནའི་2020འགྲོ་ཅིག་ད་ཁེལ་བསྡད་ཀྱི་འདུག་ད་མཚམས་མཚམས་21འགྲོ། ད་གལ་སྲིད་ཕྱོགས་ག་རེ་ཡིན་པ་ཡིན་ནའི་སོ་སོ་ཕྱོགས་ལ་ཡ་ཨ་ནི་ད་སང་ཉིན་གནངས་ཉིན་གྲོས་ཆོད་རེད། གྲོས་ཆོད་བཏོན་པའི་ཐོག་ནས་མང་མོས་ལྟར་ཡིན་པ་ཡིན་ན་རེད་བ། འོས་ཤོག་ལྔ་ཅིག་ཡོད་བ། ཕྱི་རྒྱལ་ཁག་གི་འོས་ཤོག་ལྔ་དེ་གལ་ཆེན་པོ་དཔེ་རེད་བསམ་གི་འདུག་ད་ཊའི་ཊལ་ལ་ང་དེ་འདྲ་བལྟ་དགོས་བསམ་གི་འདུག་ད། Five is greater than 40ལབ་ཆོག་ད་གང་ཞིག་ལྟ་དགོས་རོགས་ག་འདྲ་ཆགས་ཀྱི་ཡིན་ནོ། འོས་ཤོག་ལྔ་དེ་ངས་ཀྱི་ང་ཚོ་ད་ཞུ་ཅིག་གལ་ཆེན་པོ་རེད་ཆགས་ཀྱི་རེད་བསམ་གི་འདུག་རོགས། ཁྱེད་ཚོས་བསམ་བློ་ཞིག་བཏང་ན། ད་2020ད་ཨིན་འགྲོ་ཁེལ་དེ་འདུག་ད་དེ་ང་ནོར་འཁྲུལ་ཅིག་མཐོང་མི་འདུག་ད་དེ་2020ཁེལ་བ་དེ་ག་ལ་ལྟ་བ་མ་བསམ་ཚུལ་མ་འདྲ་བ་ཡོང་སྲིད་ཀྱི་རེད་བ། ཡོང་དགོས་ཀྱི་རེད་བ། ཡིན་ནའི་ད་2020ང་21དང་20ཕར་ཕྱོགས་དེ་ལ་ང་སྒེར་གྱི་གལ་ཞུ་གི་མེད། ད་20སུ་གི་ཡིན་ནའི་ཁྱེད་རང་20འདིའི་ནང་ལོགས་ལ་ཡ་མ་འོངས་པ་ལ་གྲོས་ཚོགས་ནང་ལོགས་ལ་ཡ་མང་མོས་ཐོབ་དགོས་ཀྱི་ཡོད་ན། འོས་ཤོག་ལྔ་དེ་ཁྱེད་རང་ཚོ་ཤུགས་རྒྱག་དགོས་རེད་བསམ་གྱི་འདུག་ཕྱི་རྒྱལ་ཁག་གི་འོས་ཤོག་ལྔ་བརྗོད་བ། དེ་ལ་ཡ་ཨ་ནི་ངས་ཀྱི་ཨ་རི་གི་གྲོས་ཚོགས་ནང་ལོགས་ལ་འདུག་སུའིང་སི་ཊེ་ཊི་ཡིན་ན་ཞིག་ལབ་ཀྱི་མ་རེད། དེ་ནང་བཞིན་འོས་ཤོག་ལྔ་དེ་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་བྱས་ཙང་སོ་སོ་སྡེ་ཚན་20ཚུར་ཕྱོགས་དེ་ན་འདྲ་20འདི་ཕྱོགས་དེ་ན་འདྲ་རེད་བ། འོས་ཤོག་ལྔ་དེ་རག་ཡ་འབད་བརྩོན་གནང་ན་ཨ་ནི་འོས་ཤོག་མ་འོངས་པ་ལ་ཁྱེད་ཚོ་གྲོས་ཚོགས་ནང་ལོགས་ལ་ཨ་ནི་མང་མོས་བཏང་དགོས་ན་ཁེ་ཕན་ཅིག་རག་གི་རེད་བསམ་གྱི་འདུག་ད་དེ་ངའི་བསམ་ཚུལ་ཡིན། ད་ང་ཨེ་འདྲ་བསམ་སོང་། ཁ་སང་བསམ་སྟངས་རྦད་དེ་འདྲའི་མང་པོ་ཆགས་ཀྱི་འདུག་ཨ་ཡ། ད་ཕྱི་རྒྱལ་གྱི་འོས་ཤོག་ལྔ་དེ་ག་པར་འགྲོ་བ་ཡིན་ནའི་ད་དེ་ཁྱད་པར་འགྲོ་ས་རེད་བསམ་མེད་འགྲོ། གཞན་པ་ད་ཨེ་འདྲ་རང་རེད་ཤག་ད་ཕལ་ཆེར་ཕལ་ཆེར་2020འགྲོ་ཡ་རེད། ད་གང་ལྟར་སྐད་ཆ་ག་རེ་བཤད་པ་ཡིན་ནའི་རོ། ཡ་ཡ། ཨ་ནི་འགྲོ་ཅིང་ལགས་སོ་ཐུགས་རྗེ་ཆེ། འདི་བསམ་ཚུལ་ཅིག་ཆུང་ཆུང་ཅིག་ཞུ་ག་བཅར་ཡིན་པ། ད་སྐར་མ་ལྔ་ཡི་འགྲོ་མ་སོང་། ལགས་སོ་ཐུགས་རྗེ་ཆེ་གནང་། བསམ་ཚུལ་རང་ཡིན་ད།